རྣམ་ལྷན་རྒྱས་ཚང་མ་ལོ་སྐུ་ཁམས་བཟང་། འདི་ག་བོད་ཀྱི་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་བར་གཞིགས་ན། ཉེ་ལམ་རྒྱལ་སྤྱིའི་བོད་ཀྱི་ཆབ་སྲིད་བཙོན་ཟུར་དང་ད་ག་ནང་བཞིན་གྱི་སུད་སི་ལྷ་ས་བོད་ཀྱི་མཐུན་གྲོགས་གཉིས་ཀྱི་ངོས་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐུའི་གོ་སྟོན་དང་འབྲེལ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་དང་། སྐབས་དེར་གཞིས་བྱེས་གཉིས་སུ་གནས་པའི་བོད་ཀྱི་ཆབ་སྲིད་བཙོན་པ་ཐུན་མོང་གི་ངོས་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་མི་ཉམས་རྒྱུན་འཛིན་ཡོང་བའི་སླད་བཀའ་སློབ་ཞིག་གསོལ་འདེབས་ཞུས་ཡོད་པ་བཞིན། ཁ་སང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་འབྲེལ་བོད་མི་ཡོད་དོ་ཅོག་གིས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ཐོག་རང་དོན་རང་གཅེས་ཀྱི་དམིགས་བསལ་གྱི་དོ་སྣང་སེམས་ཁུར་ཆེ་བསྐྱེད་དགོས་པའི་བཀའ་ཡིག་ཞིག་ཕེབས་གནང་འདུག། བཀའ་ཡིག་དེ་དང་འབྲེལ་བའི་སྐོར་འདི་ག་བོད་ཀྱི་རླུང་འཕྲིན་ཁང་གི་ངོས་ནས་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཚོགས་མི་དང་སྐུ་བཅར་རྣམ་རྒྱལ་གྲྭ་ཚང་སློབ་གྲྭའི་སློབ་སྤྱི་དགེ་སློང་ཐུབ་བསྟན་ཡར་འཕེལ་ལགས་ལ་བཀའ་ཡིག་འདི་སྔ་ཕྱིའི་བྱུང་རིམ་གྱི་སྐོར་ལ་བཀའ་འདྲི་ཞུ་སྐབས། སྤྱི་ཡོངས་ཀྱི་བཀའ་ཡིག་འདི་ང་ཚོ་རྒྱབ་ལྗོངས་དང་དགོས་པ་རྒྱུ་མཚན་དང་དམིགས་ཡུལ་རབ་གཙོ་བོ་དེ་ཉེ་ཆར་རྒྱལ་སྤྱིའི་བོད་ཀྱི་ཆབ་སྲིད་བཙོན་ཟུར་དང་འབྲེལ་ཡོད་འབྲེལ་ཆགས་ཐུན་མོང་དང་དེ་ནང་བཞིན་གྱི་སུད་སི་ལྷ་ས་བོད་མཐུན་གྲོགས་ཐུན་མོང་གིས་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་གོ་སྟོན་བརྟན་བཞུགས་དང་བཀའ་དྲིན་རྗེས་དྲན་གྱི་མཛད་རིམ་ལ་སོགས་པ་དེ་བྱུང་བ་རེད། དེ་དང་འབྲེལ་ནས་བརྟན་བཞུགས་འདི་ལ་ཡ་ང་ཚོ་གཞིས་བྱེས་གཉིས་ཀ་གི་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་ཚོས་མཉམ་ཞུགས་གནང་ཡོད་རེད། དེའི་ནང་ལ་ད་གལ་ཆེ་ཤོས་གཅིག་དེ་ཨ་ནི་བོད་ནས་ཚུར་ང་ཚོ་གདོང་དཔེ་བཞུགས་ཁྲི་རྙིང་གི་ད་ལྟ་བཞུགས་ཁྲི་ཟེར་དེ་ཚུར་བསྐུར་གནང་བ་རེད། ཨ་ནི་དེའི་ནང་ལོགས་ལ་ནང་དོན་གལ་ཆེ་རབ་ཅིག་གི་དོན་ཚན་དབྱེ་བ་ཡིན་ན་དོན་ཚན་ལྔའི་བཟོ་ཡོད་རེད། དོན་ཚན་ལྔ་པོ་དེའི་ནང་ལོགས་ལ་གཅིག་དེ་ད་ལྟ་སྐད་ཡིག་བཙན་གནོན་དང་རིག་གཞུང་རྩ་བརླག་འགྲོ་ཡག་གི་ཉེན་ཁ་ཡོད་པ། དོན་ཚན་དང་པོ་དེ་རེད། དོན་ཚན་གཉིས་པ་དེ་ལ་ཡང་ཨ་ནི་ལོ་རྒྱུས་ཕྱིན་ཅི་ལོག་ལ་འགྲེལ་བཤད་རྒྱག་གི་ཡོད་པ་དང་བོད་ཀྱི་ད་ཐུན་མོང་མ་ཡིན་པའི་ང་ཚོ་རིག་གཞུང་དེ་ཚོ་ལ་ཡང་ད་ལྷད་བཏང་ནས་ཀླད་སྐྱོན་གྱི་སྐྱོན་དང་ཁ་ཚ་ཉེན་ཁ་ཆེན་པོ་ཞིག་ཡོད་པ། དེ་ནས་གསུམ་པ་དེ་ལ་ཡང་ཨ་ནི་ང་ཚོ་དད་མོས་ལ་ཡང་འགོག་རྐྱེན་བྱེད་ཀྱི་ཡོད་པ་དང་ཨ་ནི་འཇིགས་སྐུལ་གྱི་གནས་བབ་ཧ་ཅང་གི་ཛ་དྲག་པོ་ཡོད་པ་བོད་ནང་ལོགས་ལ། དེ་ནས་བཞི་པ་དེ་ལ་ཡང་ཨ་ནི་ཕ་མ་བུ་ཕྲུག་བར་དུ་ལ་ཡང་ང་ཚོ་ད་དཀྲུག་ཤིང་བརྒྱབ་བྱས་ཨ་ནི་ཇུས་ངན་འཐེན་བྱས་མདོར་བསྡུས་པ་ཡིན་ན་སྤུ་གུའི་མ་འོངས་པའི་མདུན་ལམ་ལ་ཡང་ད་ང་ཁ་སོ་རེད་ད་བོད་པའི་དྲི་མ་ཙམ་མེད་པ་བཟོ་ཡག་གི་ཉེན་ཁ་ཡོད་པ། དེ་ནང་བཞིན་གྱི་ཨ་ནི་དོན་ཚན་ལྔ་པ་དེ་ལ་ཡང་བོད་ནང་ལོགས་ལ་ཨ་ནི་སྨྲ་བརྗོད་རང་དབང་མེད་པ། དེའི་ཐོག་ལ་ཡང་ཨ་ནི་འཇིགས་སྐྲག་དང་དངངས་སྐྲག་གི་ཚོར་བ་ད་གནས་བབ་ག་འདྲ་ཡོད་མེད་དོན་ཚན་ལྔ་ད་གཙོ་བོ་བྱས་པ་ཅིག་འཁོད་པའི་ཨ་ནི་ད་ལྟ་གདོང་དཔེ་བཞུགས་ཁྲི་རྙིང་གི་བཞུགས་ཁྲི་འདི་ཕུལ་བ་རེད། དེ་ལ་བརྟེན་ནས་ད་ང་ཚོ་སྤྱི་ཡོངས་བོད་གངས་ཅན་གྱི་ལྗོངས་ཀྱི་ད་གཞིས་བྱེས་གཉིས་ཀར་བལྟས་པ་ཡིན་ནའི་བོད་ཀྱི་ད་ཐུན་མོང་མ་ཡིན་པའི་ང་ཚོ་སྐད་དང་ཡི་གེ་དེ་ཚོའི་ཐོག་ལ་ཡ་ད་ཆག་འཇིག་གི་ཛ་དྲག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་ད་མི་རབས་གཞོན་པ་ཚོས་སྐད་ཡིག་སྒང་ལ་ཡ་ཨ་ནི་ཤུགས་སྣོན་རྒྱག་དགོས་ཀྱི་ཡོད་པ་རྒྱུན་འཛིན་བྱེད་དགོས་ཀྱི་ཡོད་པ་འདི་གལ་གནད་ཆེན་པོ་ཡིན་པ་ཡིན་ཙང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་བོད་ནང་གི་གནས་སྟངས་དང་བསྟུན་བྱས་ཨ་ནི་སྐད་ཡིག་ཐོག་ལ་ཡ་དམིགས་བསལ་གྱི་ལམ་སྟོན་གྱི་བཀའ་ཡིག་ཅིག་གནང་རོགས་གནང་བྱས་གསོལ་འདེབས་ཞུས་པ་རེད། འོ་ད་གསོལ་འདེབས་ཞུས་པ་ནང་བཞིན་བྱས་ནས་ཨ་ནི་ད་རེས་ཀྱི་བཀའ་ཡིག་རིན་པོ་ཆེ་འདི་མར་གསོལ་སྩལ་གནང་བ་ཅིག་ཆགས་ཀྱི་ཡོད་རེད། ད་རྒྱབ་ལྗོངས་དང་དམིགས་ཡུལ་འདྲ་པོ་དེ་རེད། དེ་དང་ཕྱོགས་མཚུངས་འདི་ག་རླུང་འཕྲིན་ཁང་གི་ངོས་ནས་ཁོང་ལ་མུ་མཐུད་བཀའ་ཡིག་དེའི་ནང་དོན་དང་ད་ག་ནང་བཞིན་གྱི་བོད་མི་ཚོའི་ངོས་ནས་ལག་ལེན་ཇི་ལྟར་དུ་འཁེལ་དགོས་མིན་སོགས་ཀྱི་སྐོར་ལ་བཀའ་འདྲི་ཞུས་པ་ཡིན། བཀའ་ཡིག་འདི་ང་ཚོ་ཤོག་གྲངས་གསུམ་ཅན་ཅིག་མར་བཀའ་ཕེབས་ཡོད་རེད། ད་དེའི་ནང་ལ་ང་ཚོ་དོན་ཚན་རབ་ཏུ་ཚུར་ཕྱོགས་བསྡོམས་བྱས་པ་ཡིན་ན་དོན་ཚན་བཞིའི་ཐོག་ལ་ཕལ་ཆེར་ཕྱོགས་བསྡོམས་བྱེད་ཐུབ་ཡས་བཟོ་ཅིག་རེད། དོན་ཚན་དང་པོ་དེ་ད་ལྟ་ང་ཚོ་སྤྱི་ཡོངས་བོད་གངས་ཅན་གྱི་ལྗོངས་ཀྱི་ད་སྐད་དང་ཡི་གེ་དང་ཨ་ནི་ཆོས་དང་རིག་གཞུང་བར་ཡ་དམིགས་བསལ་གྱི་འབྲེལ་བ་ག་རེ་ཡོད་པ། དེ་ནང་བཞིན་གྱི་མདོར་བསྡུས་པ་ཡིན་ན་ང་ཚོ་བཀའ་འགྱུར་དང་བསྟན་འགྱུར་དེ་ནང་བཞིན་གྱི་བོད་གངས་ཅན་གྱི་ལྗོངས་ཀྱི་མཁས་པས་བརྩམས་པའི་གསུང་འབུམ་བྱས་ནས་ང་ཚོ་ཆོས་དང་རིག་གཞུང་དེ་གའི་སྡེ་ཚན་དབྱེ་བ་ཕྱེ་བ་ཡིན་ན་སྡེ་ཚན་ཆེན་པོ་གསུམ་ལ་ཡང་དབྱེ་བ་ཕྱེ་གི་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ང་ཚོ་ཉིན་རེའི་ཞལ་འདོན་ཚུན་ཆད་ནས་ཨ་ནི་གཙོ་བོ་ང་ཚོ་བོད་པའི་སྐད་དང་ཡི་གེ་སྒང་ལ་གནས་ཡོད་པ་ཡིན་ཙང་བྱས་ཙང་ཨ་ནི་བོད་ཀྱི་རིག་གཞུང་ཟེར་ལབ་པ་ཡིན་ན་ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ད་ཐུན་མོང་མ་ཡིན་པའི་བོད་བརྒྱུད་ནང་བསྟན་མདོར་བསྡུས་པ་ཡིན་ན་ཆོས་ལུགས་དང་ཁ་བྲལ་ཐབས་མེད་པ་དེའི་བར་ལ་ཡང་འབྲེལ་བ་གཏིང་ཟབ་པོ་ཡོད་པ་དེའི་དོན་ཚན་གཅིག་གསུངས་ཡོད་རེད། དེ་ནང་བཞིན་གྱི་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་སྐད་ཡིག་དེ་ཧ་ཅང་གི་གལ་གནད་ཆེན་པོ་ཡིན་པ། དེ་ནང་དཔེར་ན་གལ་གནད་ཆེན་པོ་ཡིན་པ་དེ་ཡང་ཨ་ནི་ང་ཚོ་འཛམ་གླིང་སྤྱི་ཡོངས་ཐོག་ནས་ཞུས་པ་ཡིན་ན་ཨ་ནི་འཛམ་གླིང་འདིའི་སྒང་ལ་ཡང་ད་སྐད་ཡིག་རྙིང་ཤོས་གཅིག་གི་བཅུའི་ནང་ལོགས་ལ་ཚུད་ཡོད་པ། ཨ་ནི་ཚུད་ཡོད་པ་ཙམ་མ་ཟད་ད་ཅི་གོང་ལ་ཞུས་པ་ནང་བཞིན་གྱི་བཀའ་འགྱུར་བསྟན་འགྱུར་དང་གསུང་འབུམ་དེ་ཚོའི་བརྗོད་བྱ་རྟོགས་དགོས་ཀྱི་ཡོད་པ་ཡིན་ན་དེ་རྟོགས་པ་ལ་ཡང་བོད་པའི་སྐད་ཡིག་གི་ནང་བཞིན་གྱི་ད་བརྗོད་བྱ་རྒྱ་ཆེ་ལ་གཏིང་ཟབ་པ་ཁ་གསལ་པོས་གོ་བདེ་པོ་དེ་འདྲས་ཀྱི་ཁྱད་ཆོས་ཡོད་པའི་སྟོན་ཐུབ་མཁན་དེ་བོད་ཡིག་མ་གཏོགས་སྐད་ཡིག་གཞན་དག་མེད་པ། དེ་ནང་བཞིན་གྱི་བོད་པའི་སྐད་ཡིག་འདི་ཐོག་མར་དུས་རབས་བདུན་པའི་སྐབས་ལ་ཨ་ནི་ཐོན་མི་སམ་བྷོ་ཊས་སྲོལ་བཏོད་པ་ནས་བྱས་པ་ཅིག་གི་དུས་རབས་བརྒྱད་པའི་སྐབས་ལ་ཡང་ཨ་ནི་མཁན་ཆེན་ཞི་བ་འཚོས་བསྔགས་བརྗོད་ག་རེ་གནང་ཡོད་མེད། ཨ་ནི་མངའ་བདག་ཁྲི་རལ་པ་ཅན་གྱི་སྐབས་ལ་ཡང་ཨ་ནི་ང་ཚོ་བཀའ་འགྱུར་བསྟན་འགྱུར་ལ་སོགས་པ་དེ་ཚོ་བོད་ཡིག་ལ་བསྒྱུར་བྱས་ཨ་ནི་བཀས་བཅད་རིམ་པ་གསུམ་ལ་སོགས་པ་གཏན་འབེབས་གནང་བྱས་བོད་པའི་སྐད་ཡིག་དེ་གི་ད་རིན་ཐང་ག་འདྲས་ཆེ་བོ་ཡོད་མེད་དེ་ཚོའི་ལོ་རྒྱུས་དེ་ཅིག་གསུངས་ཡོད་རེད། དེ་ དེ་ནང་བཞིན་གྱི་ད་གཉིས་པ་དེ་གང་ཟེར་དོན་ཚན་ང་གལ་ཆེ་གཅིག་དེ་ཨ་ནི་བོད་མིའི་ངོ་བོ་དང་ཨ་ནི་མི་རིགས་ཀྱི་ཁྱད་ཆོས་དེ་སྐད་ཡིག་སྒང་ནས་མཚོན་ཐུབ་ཀྱི་ཡོད་པ། ཨ་ནི་དེའི་རྣམ་པ་མཚོན་ཡ་དེ་ང་ཚོ་སྤྱི་ཡོངས་ཀྱི་བོད་ཀྱི་ད་ཆོས་དང་རིག་གཞུང་སྐད་དང་ཡི་གེ་ཡུལ་གྱི་གོམས་པའི་གཤིས་ལུགས་སོགས་པ་དེ་འདྲའི་རྣམ་གྲངས་མང་པོ་ཡོད་རེད། ཡོད་པ་ནང་བཞིན་བྱས་ནས་ང་ཚོ་ད་ལྷ་མོའི་འཁྲབ་གཞུང་ཡིན་ནའི་རེད། སྨན་དང་རྩིས་ཡིན་ནའི་རེད། དེ་ནང་བཞིན་གྱི་ང་ཚོ་ད་གར་འཆམ་ལ་སོགས་པ་དེ་ཚོ་ཚང་མ་ལོ་ཨ་ནི་བོད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་པ་ཡིན་ཙང་དེ་ཚོའི་ཐོག་ལ་ཡང་ང་ཚོ་མི་ཉམས་དང་ཉམས་པ་སླར་གསོ་བྱེད་དགོས་ཡ། དེ་ནང་བཞིན་གྱི་གཞས་དང་ཞབས་བྲོ་ལ་སོགས་པ་དེ་ཚོ་ཡང་བོད་ཀྱི་ཐུན་མོང་མ་ཡིན་པའི་གདངས་དབྱངས་དང་འཁྲབ་ཁྱེར་དང་དེ་ཚོ་ལ་ཐུན་མོང་མ་ཡིན་པའི་ཞེ་པོ་ཅིག་ཡོད་པ་ཡིན་ཙང་དེ་ཚོ་ལ་ཡང་ཨ་ནི་བསྲེ་ལྷད་མ་འགྲོ་ཡ་གི་ཐོག་ནས་མི་རབས་གཞོན་པ་ཚོས་ཨ་ནི་རྒྱུན་འཛིན་བྱེད་དགོས་ཡ་གི་གལ་ཆེན་པོ་ཡིན་པ། དེ་ནང་བཞིན་གྱི་ང་ཚོ་བོད་ཆོལ་ཁ་གསུམ་གྱི་ད་ཆིག་སྒྲིལ་ཡ་དམ་ཚིག་རྡོག་རྩ་གཅིག་ལ་ཡང་གནས་ཐུབ་ཡ་དེ་ཨ་ནི་ང་ཚོ་སྤྱི་ཡོངས་ཀྱི་བོད་པའི་ད་ཆོལ་ཁ་གསུམ་ལ་ཆ་བཞག་པ་ཡིན་ན་ཏོག་ཙམ་ཏོག་ཙམ་ང་ཚོ་ཡུལ་སྐད་མ་འདྲ་ཡོད་རེད། ཡིན་པ་ཡིན་ནའི་ང་ཚོ་སྐད་ཡིག་གཅིག་གྱུར་ཡིན་པ་ཡིན་ཙང་ཨ་ནི་བྱས་ཙང་སྐད་ཡིག་གི་ཐོག་ནས་ད་ལྟ་བར་དུ་ང་ཚོ་བོད་ཆོལ་ཁ་གསུམ་དེ་ཁ་བྲལ་ཐབས་མེད་པ་མགོ་དང་མཇིང་པ་ནང་བཞིན་གྱི་ད་གཅིག་སྒྲིལ་ཡོང་ཡ་དེ་སྐད་ཡིག་གི་ནུས་པའི་ཐོག་ནས་བྱུང་བ་རེད། བྱས་ནས་སྐད་ཡིག་གི་ཆིག་སྒྲིལ་ཐོག་ལ་ཡང་ནུས་པ་ག་འདྲ་བཏོན་ཐུབ་ཀྱི་ཡོད་མེད་དེ་ཚོའི་གལ་ཆེའི་རང་བཞིན་གཅིག་གསུངས་ཡོད་རེད། དེ་ནང་བཞིན་གྱི་ད་དོན་ཚན་གཅིག་དེ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ཨ་ནི་ད་ལྟ་ང་ཚོ་བོད་ཡིག་གི་ཨ་ནི་ལོ་རྒྱུས་ག་འདྲ་ཡིན་མིན། དེ་ལ་ཡང་རིན་ཐང་ག་འདྲ་ཅིག་ཡོད་མེད། དེ་ནང་བཞིན་གྱི་ཨ་ནི་ཐོན་མི་སམ་བྷོ་ཊ་གསར་གཏོད་བྱས་པ་ནས་ཞེས་པ་ཅིག་གི་མར་བོད་ཡིག་ལ་ཡང་དག་ཐེར་ག་འདྲ་བྱས་ཡོད་མེད། ཨ་ནི་རྒྱལ་སྤྱིའི་ཐོག་ལ་ཡང་ང་ཚོ་བོད་ཡིག་གི་གནས་བབ་དེ་ག་འདྲ་བཟུང་ཡོད་མེད། དེ་འདྲ་ཡིན་པ་ཡིན་ཙང་ད་དེ་ཚོ་ལ་བལྟས་ནས་ཨ་ནི་མ་འོངས་པ་ལ་ཡང་ང་ཚོ་བོད་པའི་ད་སྐད་དང་ཡི་གེ་དེ་ཚོ་ལ་ཡང་དམིགས་བསལ་གྱི་ད་གནས་སྟངས་ཛ་དྲག་ཆགས་ཀྱི་ཡོད་པ་ཡིན་ཙང་ཨ་ནི་ཉིན་རེའི་ཕ་མ་བུ་ཕྲུག་དང་ཨ་ནི་ང་ཚོ་ཁ་སོ་རེད་ད་འགྲོ་འདུག་གི་སྐད་ཡིག་དེ་ཚོ་ལ་ཡང་ཨ་ནི་སོ་སོའི་སྐད་ཡིག་དེ་ལ་ཡང་སྣང་ཆུང་དང་ཁྱད་གསོད་བྱས་ནས་ཨ་ནི་མི་རིགས་གཞན་པའི་སྐད་ཡིག་གཉིས་པ་ཅིག་ལ་བརྟེན་དྲགས་པ་ཡིན་ན་ཨ་ནི་སོ་སོའི་མི་རིགས་ཀྱི་ག་རེ་ཟེར་རེད། སྐད་ཡིག་དེ་ཚོ་ཛ་དྲག་གི་ཉེན་ཁ་ཆགས་ཀྱི་ཡོད་པ་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་གནས་བབ་དེ་འདྲ་ཁྱབ་པ་ཡིན་ན་ང་ཚོ་ངོ་ཚ་དགོས་ཡ་དང་ཁ་སྐྱེངས་དགོས་ཡ་གི་གནས་སྟངས་ཧ་ཅང་གི་ཐབས་སྐྱོ་པོ་ཡིན་པ་ཡིན་ཙང་ཨ་ནི་མི་རབས་གཞོན་པ་དེ་ཚོས་ཨ་ནི་ང་ཚོ་བོད་པའི་སྐད་དང་ཡི་གེ་དེ་ཚོ་ལ་ཡང་དོ་སྣང་བྱེད་དགོས་ཡ། ལྷག་པར་དུ་ཨ་ནི་མི་རབས་རྒན་པ་དེ་ཚོས་ཨ་ནི་མི་རབས་གཞོན་པ་ལ་ཡང་མར་ལམ་སྟོན་བྱེད་ཡ་དང་བརྒྱུད་སྤྲོད་བྱེད་དགོས་ཡ། འོ་དེ་འདྲ་ཡིན་པ་ཡིན་ཙང་ང་ཚོ་བྱས་ཙང་ངོ་ཚ་མ་དགོས་ཡ་གི་ཨ་ནི་བོད་པའི་ཆོས་དང་རིག་གཞུང་མདོར་བསྡུས་པ་ཡིན་ན་ང་ཚོ་བོད་པའི་ད་ངོ་བོ་ལབ་པ་ཡིན་ན་ང་ཚོ་སྐད་ཡིག་སྒང་ནས་མཚོན་ཐུབ་པའི་བཟོ་ཅིག་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་འདི་ཨ་ནི་རྒྱུན་འཛིན་བྱེད་ཡ་གལ་ཆེན་པོ་ཡིན་པ་བྱས་ད་གང་ལྟར་རྒྱབ་ལྗོངས་ལོ་རྒྱུས་དང་གནད་དོན་མང་པོ་ཅིག་ཐོག་ལ་ལམ་སྟོན་བཀའ་སློབ་ཕེབས་ཡོད་རེད། ད་ལམ་སྟོན་བཀའ་སློབ་ཕེབས་པ་ནང་བཞིན་བྱས་ནས་ང་ཚོས་ཨ་ནི་འཆར་ཅན་གྱི་འདི་ལ་ཡ་ག་ཚོད་རེད་གནས་ཚུལ་འདྲ་པོ་ཅིག་ལ་མ་བརྩིས་པ་བྱས་བྱས་ཨ་ནི་གལ་གནད་ཆེན་པོ་ཅིག་ལ་ཚང་མ་ལོག་གི་རྩིས་བྱས་ཨ་ནི་རྒན་པས་གཞོན་པ་ལ་ཡ་མར་ལམ་སྟོན་བྱས་དང་གཞོན་པ་ཚོས་ཨ་ནི་གལ་ཆེའི་རང་བཞིན་ཅིག་ལ་ཡ་ངོས་འཛིན་བྱས་ནས་ང་ཚོ་མི་རབས་ནས་མི་རབས་མར་བརྒྱུད་སྤྲོད་བྱེད་དགོས་ཡ་དང་རྒྱུན་འཛིན་བྱེད་དགོས་ཡ་དེ་ཚོ་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག། ད་ལྟའི་ཆར་རྒྱ་ནག་གཞུང་གིས་བོད་ས་ཁྱོན་ཡོངས་ཀྱི་ནང་བཙན་དབང་གི་ཐོག་ནས་བོད་ཕྲུག་རྣམས་རང་ཉིད་ཀྱི་ཕ་མ་དང་ཁ་བྲལ་བྱས་བཅའ་སྡོད་སློབ་གྲྭའི་ནང་བཅུག་བཞིན་ཡོད་པ་དང་། གནས་སྟངས་དེའི་འོག་ནས་བོད་ནང་ཡོད་པའི་ན་ཆུང་བྱིས་པ་ཚོས་བོད་ཀྱི་སྐད་ཡིག་དང་ཆོས་དང་རིག་གཞུང་སོགས་ཀྱི་ཐད་ལ་སློབ་སྦྱོང་བྱེད་རྒྱུའི་གོ་སྐབས་རྩ་བ་ནས་མེད་པར་འགྱུར་བཞིན་ཡོད་པ་རེད། དེ་དང་ཕྱོགས་མཚུངས་ཉེ་ལམ་འདི་ག་རླུང་འཕྲིན་ཁང་ལ་བོད་ནས་ཐོན་པའི་བརྙན་པར་ཅིག་ལག་སོན་བྱུང་བ་དེའི་ཐོག་ནས་ར་སྤྲོད་ཐུབ་པ་དེ་ནི་བོད་ནང་ཡོད་པའི་ན་ཆུང་བྱིས་པ་ཚོས་ཐ་ན་བོད་སྐད་ཀྱི་ཐོག་ནས་རང་ཉིད་ཀྱི་མིང་ཙམ་ཡང་བཤད་མ་ཐུབ་པའི་གནས་སྟངས་དེ་འདྲ་མཐོང་རྒྱུ་འདུག།